བཞུགས་སྒར་རྡ་རམ་ས་ལར་བོད་ཀྱི་མཛངས་མ་འོས་འདེམས་ཀྱི་བྱེད་སྒོ་དེ་2002ལོར་ཐོག་མར་འགོ་བཙུགས་པ་ནས་འདི་ལོ་མི་ལོ་10འཁོར་བ་བཞིན། འདི་ལོའི་འགྲན་བསྡུར་ནང་བུད་མེད་དྲུག་མཉམ་ཞུགས་བྱེད་མཁན་བྱུང་བའི་ནང་ནས་རྒྱ་གར་ནས་བུད་མེད་གསུམ་དང་། ཨ་མི་རི་ཀ། ཨོ་སི་ཀྲོ་ལི་ཡ། སུའུ་ཙེར་ལན་བཅས་ནས་རེ་རེ་ཡོད་པ་རེད། དེ་རིང་མཛངས་མ་འགྲན་བསྡུར་གོ་སྒྲིག་གནང་མཁན་བློ་བཟང་དབང་རྒྱལ་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། འདི་ལོ་ནི་བོད་ཀྱི་རྔ་བ་ཁུལ་དུ་རྒྱ་ནག་གཞུང་གི་དམ་དྲག་འོག་གནས་བཞིན་པའི་ཛ་དྲག་གནས་སྟངས་ཡོད་མུས་ལ། མཛངས་མ་འགྲན་བསྡུར་སྐབས་ལ་གྱོན་ཆས་འདྲ་མིན་དང་རྩེད་རིགས་འདྲ་མིན། ཤོག་སྦག་སྤར་བ་སོགས་བྱེད་སྒོ་སྤེལ་རྒྱུ་ཡག་པོ་མེད་པའི་བསམ་ཚུལ་བཅངས་མཁན་ཡོད་སྲིད་ཀྱང་། འདི་ལོ་བོད་ཀྱི་མཛངས་མའི་འགྲན་བསྡུར་མུ་མཐུད་གོ་སྒྲིག་བྱེད་དགོས་དོན་ནི། བོད་ནང་གི་དཀའ་སྡུག་བརྗེད་མེད་ལ། འདི་ལོ་ནི་དམིགས་བསལ་བོད་ཀྱི་མཛངས་མའི་འགྲན་བསྡུར་འདི་འགོ་བཙུགས་ནས་མི་ལོ་10འཁོར་བ་ཞིག་ཡིན་སྟབས། མུ་མཐུད་ནས་གོ་སྒྲིག་བྱས་ཏེ། བོད་ཀྱི་མཛངས་མའི་འགྲན་བསྡུར་དེ་ལ་འཛམ་གླིང་གང་ས་ནས་གསར་འགོད་པ་ཡོང་གི་ཡོད་པའི་གོ་སྐབས་བཟུང་སྟེ། བོད་ཀྱི་རྩ་དོན་གོ་རྟོགས་སྤེལ་རྒྱུར་འབད་བརྩོན་བྱ་རྒྱུའི་དམིགས་ཡུལ་ཡོད་ཅེས་དང་། བུད་མེད་དྲུག་པོ་དེས་དེ་རིང་ནས་ཉི་མ་བདུན་རིང་བཙན་བྱོལ་གྱི་ལས་ཁུངས་ཁག་དང་སློབ་གྲྭ་ཁག་ལ་ལྟ་སྐོར་དུ་ཁྲིད་རྒྱུ་དང་། ལུས་སྦྱོང་དང་ལུས་རྩེད། ཞབས་བྲོ་འཁྲབ་སྟངས་སོགས་ཟབ་སྦྱོང་སྤྲོད་རྒྱུ་ཡིན་པ་དང་། ཕྱི་ཟླ་6པའི་ཚེས་3ཉིན་ཆུ་རྐྱལ་འགྲན་བསྡུར་དང་། ཚེས་4ཉིན་གཏམ་བཤད་དང་ཁྱད་ཆོས་སྟོན་རྒྱུ། ཚེས་5ཉིན་མཐའ་མ་དེ། ཆས་གོས་འདྲ་མིན་འགྲན་བསྡུར་དང་། བོད་མིའི་ཐུན་མོང་མ་ཡིན་པའི་གྱོན་ཆས་འགྲན་བསྡུར། དྲི་བ་དྲིས་ལན་བྱས་པ་བརྒྱུད་2011ལོའི་མཛངས་མ་འདེམས་རྒྱུ་ཡིན་པ་གསུངས་ཡོད་པ་རེད། མཐར་མཛངས་མའི་རྒྱལ་ཁ་ཐོབ་མཁན་དེ་ཧིན་སྒོར་100000དང་། ཨང་གཉིས་པར་ཧིན་སྒོར་50000། ཨང་གསུམ་པར་ཧིན་སྒོར་25000སྤྲོད་རྒྱུ་ཡིན་ཞིང་། 2002ནས་མཛངས་མའི་འགྲན་བསྡུར་འགོ་བཙུགས་པ་ནས་བཟུང་ད་བར་མི་ལོ་10འི་ནང་མཛངས་མའི་འགྲན་བསྡུར་ནང་ཞུགས་མཁན་བུད་མེད་32བྱུང་ཡོད་པ་དང་། དེའི་ནང་ནས་མཛངས་མ་ལྔ་ཡིས་རྒྱལ་སྤྱིའི་མཛངས་མའི་འགྲན་བསྡུར་ཁག་བདུན་ནང་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་པ་རེད། I don't wanna get sick and then have it. ཡོད་ཙང་ཨ་ནི་ད་ནང་བཞིན་འདི་མ་ཡིན་པའི་ཨ་ནི་དུས་ནས་དུས་སུ་ད་ཆ་བ་རྒྱབ་ཐོག་མ་ནས་བྲེལ་བ་ཆེ་ས་རེད་མི་གི།